ཁ་སོ་ད་དེ་འཇར་མ་ནི་ནས་ཡང་ག་བ་ཡིན་པ་ཡིན་ནའི་བློ་ཕམ་པའི་གནས་ཚུལ་ཅིག་ལ་དོལ་རྒྱལ་རྗེས་འབྲང་པ་ཉུང་ཤས་ཅིག་ལས་ཡོད་མ་རེད་དེ། ཁོ་རང་ཚོ་གི་ངོ་རྒོལ་འདྲ་བྱས། གོང་ས་མཆོག་མཚན་སྨད་ཞུ་ཡ་གི་འདི་འབད་རྩོལ་བྱས་དང་བྱེད་མུས་རེད་འདུག་བ། དེ་དངོས་གནས་རང་ཐབས་སྐྱོ་བོ་ཞེ་དྲག་རེད། བློ་ཕམ་པོ་ཞེ་དྲག་རེད། འདི་ནང་ལ་མང་ང་དེ་ཕྱི་རྒྱལ་མི་རེད། ཡིན་ནའི་ཡང་བོད་པ་ཉུང་ཤས་ཅིག་ཡོང་བསྡད་ཀྱི་འདུག་བ། དེ་དངོས་གནས་རང་ཐབས་སྐྱོ་བོ་ཞེ་དྲག་རེད། གོང་ས་མཆོག་ནས་དོལ་རྒྱལ་རྗེས་འབྲང་པ་སྐོར་ལ་ད་ལྟ་བར་དུ་བཀའ་སློབ་ལམ་སྟོན་གནང་བཞག་པ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། དོལ་རྒྱལ་མ་བསྟེན་ཞེས་བྱས་བཀའ་སློབ་ལམ་སྟོན་གནང་བཞག་ཡོད་རེད། དོལ་རྒྱལ་བསྟེན་ཆོག་གི་མ་རེད་ཞེས་བྱས་བཀག་སྡོམ་གནང་བཞག་ཡོད་མ་རེད། དེ་དབྱེ་བ་ཕྱེ་དགོས་ཀྱི་རེད། བསྟེན་ཆོག་གི་མ་རེད་ཞེས་བྱས་བཀག་སྡོམ་གནང་ཡོད་པ་ཡིན་ན། རེད་པ། འདི་ལ་དཔག་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཟིན་གྱི་རེད། ལག་བསྟར་བྱེད་ཀྱི་རེད། བཀའ་སློབ་ལམ་སྟོན་གནང་བཞག་ཡོད་དུས་སྐབས་ལ་བཀའ་སློབ་ལམ་སྟོན་བཀའ་སློབ་ལམ་སྟོན་རེད། ག་དུས་ནས་གོང་ས་མཆོག་གསུང་གི་འདུག་བ། དོལ་རྒྱལ་རྗེས་འབྲང་པ་བསྟེན་མཁན་ཁྱེད་རང་ཚོ་འདོད་པ་རེད། བསྟེན་མ་བསྟེན། ཡིན་ན་ཡང་། བླ་མ་དང་སློབ་མ་གཉིས་བར་ལ་དམ་ཚིག་དགོས་ཀྱི་ཡོད་ཙང་ངས་གསུང་ཆོས་གནང་ས་དང་ངས་དབང་གནང་ས་ལ་མ་ཡོང་། དོན་མ་གཏོགས་ཅིག་ཁྱེད་རང་ཚོ་སྒེར་ཐོག་ནས་ག་རེ་བྱེད་ཀྱི་ཡིན་ནའི་ཁྱེད་རང་ཚོ་བྱས། ཡིན་ན་ཡང་གོང་ས་མཆོག་དགོངས་པ་ལ་དོལ་རྒྱལ་རྗེས་འབྲང་པ་དོལ་རྒྱལ་བསྟེན་པ་ཡིན་ན་བོད་བསྟན་པ་ཆབ་སྲིད་གནོད་ཀྱི་འདུག་ཅེས་གསུངས་ཡོད་རེད། དེ་གསུང་དགོས་ཡ་གི་སྐུ་དབང་དང་འགན་དབང་གོང་ས་མཆོག་ལ་ཡོད་རེད། གང་ཟེར་ན་ང་ལྟ་བུ་ཡིན་པ་ཡིན་ནའི་ཆོས་ཞེ་དྲག་ཤེས་ཀྱི་མེད་དེ། ཡིན་ན་ཡང་འཛམ་གླིང་འདི་ན་ནང་པ་སངས་རྒྱས་པའི་ཆོས་ཐོག་ལ་གོང་ས་མཆོག་ལས་ལྷག་མཁྱེན་མཁན་ཡོད་མ་རེད། ཁོང་མཁྱེན་མཁན་གཅིག་གིས་གསུངས་ཡོང་དུས་སྐབས་ལ། ད་འདི་ང་ཚོ་གི་དངོས་གནས་རང་ང་ཡིན་པ་ཡིན་ན་ཡིད་ཆེས་100%བྱེད་ཀྱི་ཡོད། རེད་བ། ད་ཡིན་ན་ཡང་། དོལ་རྒྱལ་མ་བསྟེན་ཞེས་བྱས་བཀའ་སློབ་ལམ་སྟོན་དང་། བྱེད་ཆོག་གི་མེད་ཟེར་དམ་དྲག་གཉིས་བར་དུ་དབྱེ་བ་ག་རེ་ཕྱེ་དགོས་རེད་ཟེར་ན། བྱེད་ཆོག་གི་མེད་ཟེར་དམ་དྲག་ཡོད་པ་ཡིན་ན་བོད་མིའི་སྒྲིག་འཛུགས་ཐོག་ནས་སྲིད་བྱུས་གཏན་འཁེལ་ལག་བསྟར་བྱེད་ཀྱི་རེད། ཡིན་ནའི་བཀའ་སློབ་ལམ་སྟོན་ཡིན་ཙང་སྲིད་བྱུས་དང་ལག་བསྟར་བྱེད་ཁག་ཁག་རེད། དཔེར་ན། རྒྱ་གར་ལ་ཡིན་པ་ཡིན་ན་བོད་པ་སུ་ཡིན་པ་ཡིན་ན་ཡང་། རྒྱ་གར་གཞིས་ཆགས་ལ་བསྡད་དགོས་ཀྱི་ཡོད་པ་ཡིན་ན་ཡང་། སློབ་གྲྭ་ནང་ལ་ཚུད་དགོས་ཀྱི་ཡོད་པ་ཡིན་ན་ཡང་། སྨན་ཁང་ཞིག་འགྲོ་དགོས་ཡོད་པ་ཡིན་ན་ཡང་། ང་ཚོ་དཔྱ་ཁྲལ་ལག་དེབ་དེབ་ལྗང་ཁུ་དེ་དགོས་རེད། རེད་བ། རེད་བ། ག་རེ་བྱས་པ་འདི་དགོས་ཀྱི་ཡོད་རེད། དཔལ་འབྱོར་ལས་ཁུངས་ཐོག་ནས་དཔྱ་ཁྲལ་ལག་དེབ་གནང་ཡ་འདི་དོལ་རྒྱལ་བསྟེན་མཁན་དང་མ་བསྟེན་མཁན་ལ་དབྱེ་བ་ཕྱེ་གི་ཡོད་མ་རེད། བོད་མི་ཡིན་ཟེར་ཚང་མ་གནང་གི་ཡོད་རེད། འདི་ལ་བརྟེན་ནས་སློབ་གྲྭ་ནང་ལ་དོལ་རྒྱལ་བསྟེན་མཁན་ཡོད་རེད། གཞིས་ཆགས་ནང་ལ་གནས་དེར་ཁོ་རང་ཚོ་དགོན་པ་རང་བཙུགས་བསྡད་བསྡད་ཡོད་རེད་བ། བསྟེན་ཆོག་གི་མེད་ཟེར་དམ་དྲག་བྱས་པ་ཡིན་ན་འདི་ལ་བབ་ལས་འགུལ་སྤེལ་གི་རེད་བ། ད་ག་ནང་བཞིན་རྒྱ་གར་ནང་ལ་ག་པར་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཡང་། རྒྱ་གར་ནང་RC་ལབ་མཁན་དེབ་ཅིག་དགོས་རེད་བ། ཚང་མས་མཁྱེན་གྱི་རེད་བ། RC་དགོས་ཀྱི་ཡོད་རེད། འདི་ཡང་རྒྱབ་གཉེར་འདི་ང་ཚོ་བོད་མིའི་སྒྲིག་འཛུགས་རྒྱབ་གཉེར་གནང་བྱས་རྒྱ་གར་གཞུང་གནང་གི་ཡོད་རེད། འདིའི་དོལ་རྒྱལ་རྗེས་འབྲང་པ་ཚོ་ལ་ང་ཚོ་དབྱེ་བ་ཕྱེ་གི་ཡོད་མ་རེད། འདི་ཡོད་པ་བརྟེན་ནས་ཁོང་ཚོ་རྒྱ་གར་ལ་བསྡད་ཀྱི་ཡོད་རེད། རྒྱ་གར་ག་པར་ཡིན་ནའི་འགྲོ་གི་ཡོད་རེད། ཚོང་རྒྱག་གི་ཡོད་རེད། ག་རེ་བྱེད་འགྲོ་བསྡད་ཀྱི་ཡོད་རེད། ད་ཕྱི་རྒྱལ་ལ་ཡོད་མཁན་སྐད་འབོད་རྒྱག་མཁན་འགའ་ཤས་ཤིག་འདུག་བ། ཁོ་རང་ཚོ་པ་ཀི་ནང་ལ་ཕལ་ཆེར་IC་དེ་བླུགས་ཡོད་འགྲོ། IC་སུས་གནང་རེད། ལྡི་ལི་དོན་གཅོད་བརྒྱུད་བྱས་རྒྱ་གར་གཞུང་ལ་ཞུ་དགོས་རེད། བོད་མིའི་སྒྲིག་འཛུགས་རྒྱབ་སྐྱོར་བྱེད་དགོས་ཀྱི་རེད། དཔལ་འབྱོར་ལས་ཁུངས་རྒྱབ་སྐྱོར་དགོས་ཀྱི་རེད། བདེ་སྲུང་ལས་ཁུངས་རྒྱབ་སྐྱོར་དགོས་ཀྱི་རེད། ལྡི་ལི་དོན་གཅོད་ཞུ་དགོས་རེད། འདི་ལས་ང་ཚོ་དབྱེ་བ་ཕྱེ་གི་ཡོད་མ་རེད། འདི་སོང་ཙང་ཁོ་རང་ཕྱི་རྒྱལ་ཡོང་ཐུབ་ཡ་དེ་IC་འཁྱེར་ནས་ཡོང་དགོས་རེད་བ། འདི་སོང་ཙང་གོང་ས་མཆོག་བྱེད་ཆོག་གི་མ་རེད་ཟེར་བྱས་དམ་དྲག་གནང་ཡོད་པ་ཡིན་ན་ང་ཚོ་བཀག་གི་རེད་བ། འདི་གའི་ཚང་མ་བཀག་མི་འདུག་བ། འདི་སོང་ཙང་ཁོ་ཚོ་ཆོས་དད་རང་དབང་མི་འདུག་ང་ཚོ་ལ་བཀག་སྡོམ་བྱེད་ཀྱི་འདུག་ཟེར་དུས་ཁ་ལ་ནི་གཞི་མེད་རང་རེད་བ། ཨ་ནི་IC་སོ་སོ་པ་ཀི་ལ་འཁྱེར། RC་སོ་སོ་པ་ཀི་ལ་བླུགས། རྒྱ་གར་ལུང་པ་ལ་བསྡད། ཡང་དཔྱ་ཁྲལ་ལག་དེབ་ཀྱི་དེབ་དེ་འཁྱེར་བྱས་ཨ་ནི་ཁོ་མཐུན་རྐྱེན་ཚང་མ། ཐོབ་ཐང་ཚང་མ་ལེན་པ་ཡིན་པ་ཡིན་ན། ང་ཚོ་དབྱེ་བ་རྩ་ནས་དབྱེ་བ་ཕྱེ་མི་འདུག་བ། འདི་སོང་ཙང་རྣམ་པ་ཚོ་ཡང་འདི་མཁྱེན་དགོས་པ་གལ་ཆེན་པོ་ཞེ་དྲག་རེད། ཡང་མཚམས་མཚམས་བྱས་བྱས་ང་ཚོ་སྙིང་རྗེ་གཞོན་སྐྱེས་འགའ་ཤས་མགོ་འཐོམས་བྱས་འདི་འདྲས་དངོས་གནས་རང་ཁོང་ཚོ་སྒྲུང་གཅིག་བཤད་ཡོང་དུས་དངོས་གནས་རང་གཅིག་མེད་ན་བསམ་དགོས་པ་ས་རེད། དེ་ཡིན་པ་ཡིན་ན་དཔྱ་ཁྲལ་ལག་དེབ། དེབ་ལྗང་ཁུ། RC་ང་ཚོ་གནང་དང་གནང་མུས་རེད་བ། འདི་གས་ཨ་ནི་ཡང་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་ཞེས་བྱས་ཞུ་ཡ་འདི་ཡིན།